ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པའི་ངང་ལས་པད་ཟླའི་སྟེང་། ཏཱཾ་ཡིག་དཀར་པོ་ཡོངས་གྱུར་ལས། རང་ཉིད་རྗེ་བཙུན་སྒྲོལ་མ་དཀར། ཞལ་གཅིག་ཕྱག་གཉིས་གཡས་མཆོག་སྦྱིན། གཡོན་པས་སྐྱབས་སྦྱིན་ཨུཏྤལ་བསྣམས། ཞལ་གསུམ་ཟླ་བའི་རྒྱབ་ཡོལ་ཅན། དར་དང་རིན་ཆེན་རྒྱན་གྱིས་སྤྲས། སྣང་ལ་རང་བཞིན་མེད་པར་གསལ། གནས་གསུམ་ཨོཾ་ཨཱཿཧཱུྃ་གསུམ་དང་། མཐའ་དབུས་མཐའ་སྟེང་ཧཱུྃ་དཀར་པོ། འོད་འཕྲོས་ཡེ་ཤེས་སྤྱན་དྲངས་གྱུར། ཛཿཧཱུྃ་བཾ་ཧོཿ་གཉིས་མེད་ཐིམ། དབང་ལ་སྤྱན་དྲངས་དབང་བསྐུར་ཞིང་། ཆུ་ལ་གྱེན་དུ་འཁྱིལ་བ་ལས། འོད་དཔག་མེད་ཀྱིས་དབུ་བརྒྱན་གྱུར། ཐུགས་ཀར་ཟླ་བའི་རང་བཞིན་གྱི། འཁོར་ལོ་དཀར་པོ་རྩིབས་བརྒྱད་དབུས། ཏཱཾ་དང་ཙྪེ་ལ་དྲུག་གིས་གསལ། འོད་འཕྲོས་བར་ཆོད་བྱིན་རླབས་བསྡུས། ཁྱད་པར་འཁོར་འདས་རྫས་ཆོས་རྣམས། འོད་ཟེར་བདུད་རྩིའི་རྣམ་པར་དྲངས། ཐུགས་ཀའི་འཁོར་ལོར་ཐིམ་པ་དང་། དེ་ལས་བདུད་རྩིའི་རྒྱུན་བབས་པས། ལུས་གང་དུས་མིན་འཆི་བ་བྱང་། ཚེ་ཡི་དངོས་གྲུབ་ཐོབ་པར་བསམ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུར་པུ་ཎྱ་ཛྙཱ་ན་པུཤྟིམ་ཀུ་རུ་སྭཱ་ཧཱ། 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 རྗེ་བཙུན་བཅོམ་ལྡན་འདས་མ་ཡིས། བདག་སོགས་དུས་མིན་འཆི་བ་བྱང་། འཆི་མེད་ཚེ་དང་ཡེ་ཤེས་ཀྱི། བྱིན་རླབས་དངོས་གྲུབ་སྩལ་དུ་གསོལ། ལམ་སྣང་འོད་གསལ་དབྱིངས་སུ་ཐིམ། ཟག་བཅས་སྤྲོས་བྲལ་ངང་དུ་སྦྱངས། སླར་ཡང་རང་ཉིད་སྒྲོལ་མའི་སྐུར། ལམ་གྱིས་གསལ་བའི་གནས་གསུམ་དུ། ཨོཾ་ཨཱཿཧཱུྃ་གིས་མཚན་པར་གྱུར། དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར།